ཡ་ད་ང་ཚོ་ད་ལྟ་ཆུ་ཚོད་3པ་ཟེར་ཤག་ཨ་ནི་ང་ཚོ་ད་ལྟ་དེ་རིང་ཨའི་ཕོན་12་ཉོ་ག་འགྲོ་ཡ་ཡིན། ཨ་ནི་ང་ཚོ་ད་ལྟ་ཀང་ར་འགྲོ་ག་ས་རེད། ཀང་ར་ལ་ཨ་ནི་དཔེ་གོང་ཡག་པོ་འདུག་འོང་ཕྱིན་ང་ཚོ་ཀང་ར་ཉོ་ག་འགྲོ་ཡ་ཡིན། ད་ང་ཚོ་ད་ལྟ་དེ་རིང་ཉིན་མོ་གི་ཨ་ནི་ལས་ཀ་འདི་ད་མཐའ་མ་དེ་དེ་ཡིན། ཁ་ཅིག་ཤི་བོ་ཀོ། ཤི་ན་ཚོ་ཆ་ད། ད་ཁ་ཅིག་ད་བཏང་རྒྱུ་རེད་ད། བཟོས་ཐུབ་མ་སོང་། ད་ད་བཟོས། འདི་ཞྭ་ར། མཐོང་གི་མ་རོ། དེ་འདྲ་ཕྱིན་ན། མ་རེད། ཡ་ད་ཁྱད་མཚར་ཞེ་པོ་ཞིག་འདུག་གང་མི་འདུག་ཤོད། སྨན་རྩིས་ཁང་ལས་ཀ་གྲོལ་ཤག་ད། སྨན་རྩིས་ཁང་ལས་བྱེད་དུ་འགྲོ་དེ་ད། ད་ཀང་ར་འགྲོ་ཡ་དེ་རྒྱུ་མཚན་ག་རེ་ཟེར་ན། ད་ཀང་ར་ལ་ཨ་ནི་ད་ཨའི་ཕོན་དེ་ཨ་ནི་ང་ལ་ད་ཨོ་ཕར་བྱས་ནས་ཨ་ནི་གོང་ཡག་པོ་རག་གི་འདུག་འོ་བྱས་ནས་ཨ་ནི་པེ་ཤ་དེ་སེབ་བྱ་འགྲོ་གི་ར། འོ་འདྲ་ཅིག་རེད་ཤག་འདི་སྒང་ལ་ག་རེ་འདུག་ཟེར་ན་ཨ་ནི་ང་ཚོ་དགོས་ཡ་ཚོན་ཁྲ་བྱེད་རོགས། འོ་འདི། ཨ་ནི་འདི་ཀང་ར་རག་གི་འདུག་ཁ་སང་ག་ཤ་པག་པ་འགྲོ་ནས་སྦག་སྦག་ལ་དགའ་རོགས་སྐྱོན་མང་པོ་བྱས་ཤག་ཧེན་ཌལ་འགྲོ་ཆག་རྒྱུ་འགྲོ་དང་ཨ་ནི་འདི་གི་ཧ་ད་ག་རེ། མདུན་གྱི་བོལ་དང་འདི་ཚོ་དེ་གའི་ཚིག་ཤག་ད་འོ་འདི་ད་འདི་གོབ་ཏོ་འདི་རག་ན་ཨ་ནི། ལས་ཀ་ཚང་མ་འགྲོ་ཐུབ་པ་རེད། ད་ཤོད་སླེབས་སོང་། ད་ང་ཆུ་ཚོད་7པ་སྔོན་ལ་སླེབས་ཚར་བ་བྱེད་དགོས་རེད། ཡང་ལོག་སླེབས་ཚར་བ་བྱེད་དགོས་རེད། ཡང་ལོག་མ་སླེབས་ན་ང་ཡང་ནག་པོ་ཆགས་འགྲོ་གི་རེད། ནག་པོ་ཆགས་ན་ནི་ཡང་ང་ལ་ཡང་མདུན་གྱི་ལ་གློག་ཡོད་མ་རེད། མདུན་གྱི་གློག་དེ་ཡོད་མ་རེད། འོང་ཕྱིན་ནས་ཨ་ནི་ང་ཏེས་ནས་སྔོན་ལ་ཐོན་ཐུབ་པ་བྱས་ཡིན། ཡིན་ནའི་ད་ཐོན་ད་སླེབས་ད་སླེབས་ཀང་ར་དེ་ཆུ་ཚོད་ཕྱེད་ཀ་ལང་ག་རེད། མང་ཤོས་ཆུ་ཚོད་སྐར་མ་40་འགོར་གི་རེད་ད། ཨ་ནི་ཤུག་ཤུག་ད་ཆུ་ཚོད་4དང་སྐར་མ་16་རེད་དོ། བཞི་པ་ཡོལ་ནས་སྐར་མ་16་རེད་ཤག་དེ་གཡས་ཕྱོགས་ལ་འགྲོ། ཨ་ནི་ད་ཕ་གི་ལ་སྦག་སྦག་གི་ཨ་ནི་སི་པེར་པར་བཙོང་ས་ཡོད་ར། འོ་དེ་ཅིག་སི་པེར་པར་ཅིག་ཉོས། ད་གོང་དུ་གོབ་ཏོ་དེ་ཉོ་བ་ད་དེ། ཡ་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 སྒོ་ཕྱེ་ཤག प्लास्टिक ही टूट गया। Yellow colour में। हाँ। ཕ་གི་ཀམ་པ་ནི་ཁོ་རང་ཉོས་ན་ནི་ཡང་གོང་ཆེན་པོ་ཞིག་རེད། བརྒྱ་ཆ་100་གོང་ཆེན་པོ་ཡོད་རེད། འོ་བྱས་ནས་ནི་འདི་ཉོས་ན་ཡག་ཤག་ཡག་གི་རེད་བསམ་གི་འདུག་དེ་ནི་ཁ་སང་ཟླ་བའི་སྡུག་ཅག་ཟླ་བའི་ག་ཤ་ཕག་པ་ལ་མ་ག་ཤ་ཕག་མར་གོང་ད་ཧན་ད་འདི་ཤ་མུ་ད་ཙང་ལ་བརྡབས་སོང་སྡུག་ཅག་འོ་འདི་གི་ཆག་སྐྱོ་རེད། བས་སྦག་སྦག་བྲུས་སོང་། འོ་འདི་ད་དེ་འདྲའི་སྡུག་ཅག་ད་འདྲ་ད་ཆག་ད་ཆག་དེ་ནས་མར་འགྲོ་ན་ག་གལ་རེད། ག་གལ་འདུག་ར་མ། ད་ཨའི་ཀོན་སེབ་འགྲོ། ཨའི་ཀོན་སེབ་ནས་ཨེ་པལ་ད་དེ་རེད། སི་ཊོར་ད་རི་སེ་ལར་ལབ་རོ་ཨེ་འགྲོ་ཤི། ཇ་བ་ག་ཅི་སྦག་སྦག་དེ་སྐད་དེ་གཏོང་ཉན་ཤོད་ན། འདི་ཟླ་བ་ཤོད་དེ་སའི་ལེན་སར་གཉིས་ནི་སྐར་ཁ་ཅིག་ཨིན་ཇིན་ནི་གཅིག་མ་ཞིག་མི་འདུག་སའི་ལེན་སར་གཉིས་གཉིས་ག་ར་ལྕགས་ཏིང་སྐད་དོ་རེད། ཡིན་ན་ཌི་མཱནཌ་ཡག་པོ་ཡོད་ས་ད་ནི། ང་ནི་ཞེ་དྲག་དགའ་མ་སོང་། ཇ་བ་ནང་ལ་ཡག་ཤོས་དེ་འདི་མཐོང་སོང་། པེ་རག་པེ་རག་འདི་སྙིང་རྗེ་པོ་འདུག་ པ་རག་དེ་སྙིང་རྗེ་པོ་འདུག་ར། ཡིན་ནའི་པ་རག་ལ་རྐུབ་བཀྱག་གཅིག་མ་ཞིག་མི་འདུག་KTM་ག་ཅིག་ཡ་ད། 350་རེད་ཞིག་ག་ད་ཨེཌ་ཝེན་ཅར་ལབ་ཡ་ཞིག་འདུག་འོ་འདི་ཡག་པོ་ཞེ་པོ་ཞིག་འདུག་འབུམ་གསུམ་དང་ཕྱེད་ཀ་ཙམ་ཞིག་རེད་ཤག་ལོང་རའིཌ་དེ་འདྲའི་ཊུར་འགྲོ་ཡ་ན་དཔེ་ཡག་པོ་ཡོང་ས་རེད། ཨ་ནི་བཟོ་ལྟ་དེ་ཚོ་སྙིང་རྗེ་མོ་འདུག་ཆེན་པོ་འདུག་ཧང་སང་ཡག་པོ་མཐོང་སོང་ངས། འབུམ་གསུམ་དང་ཕྱེད་ཀ་འགྲོ་ས་རེད་ཤག་གོབ་ཏོ་འདི་ཉོས་ས་ར། འོ་འདི་ད་གོབ་ཏོ་འདི་ད་ངས་ཡག་པོ་ཡོད་རེད། ངས་ཧ་གོ་ཡོད། ཁ་སང་འདི་ད་ངས་ད་ག་ཉོས་བཞག་ཡིན་པ། ད་གོང་ཁེ་པོ་རག་གི་འདུག་བསམ་ནས། ཝའོ། ལ་གསར་པ་རེད་དོ། ད་ཨེལ་རྒྱབ་དོ། ཨེལ་རྒྱབ་ལ་ཞེ་དྲག་ཞེ་དྲག་འགྲོ་ཡོད་མ་རེད་ད། ཨེལ་རྒྱབ་ལ་འགྲོ་ན། སྔོན་ལ་འགྲོ་ན་ཡག་ཤོས་རེད། ཐོབ་ཐོབ་མེད་བེ་རེ་ཀ་ཀ་ཅན་པེ་ས་མེད། སྐྱབས་བསྐུར་དུ་ཡང་། འདི་ལ་ཊེན་སི་པོར་ཊི་ཡག་པོ་ཞིག་རེད། ཀེ་ཊི། ཀེ་ཊི་ལབ་དེ། འོ་འདི་ག་རེ་ཡག་པོ་རེད་ཟེར་ན། གཞིས་ཆགས་ཁག་ལ་ང་ཚོ་སྦག་སྦག་དེ་འདྲ་བཏང་དགོས་ཡིན་ན། མོ་ཊ་སྦག་སྦག་ག་རེ་ཡིན་ནའི་འོ་འདི་ཆ་ཚང་ཁོ་ཚོས་འཁྱེར་འགྲོ་གི་རེད། ཡག་པོ་འདུག་འདི་སྔོན་ལ་ཁ་ཤས་ཤིག་གིས་བཏང་བཞག་ནས་ཧ་གོ་སོང་། ད་དེ་རིང་གི་ཨའི་ཕོན་འདི་ད་ངའི་སྤུན་ཀྱག་བུ་ཆུང་བ་གཉིས་ཡོད་རོ། ཁོ་ཚོ་གཉིས་ཀྱིས་ད་སྤུན་ཀྱག་བུ་མོ་ཆུང་ཤོས་ལ་ད་རྔན་པ་ཡིན། ཨ་ནི་ང་ལ་ཉོ་རོགས་བྱེད་ལབ་སོང་། ད་མོ་རང་ཤུགས་དགའ་བསྡད་ཡོད། ད་སྐད་ཆ་རྒྱག་སློབ་གྲྭ་འགྲོ་བསྡད་ཡོད་ར། སློབ་གྲྭ་ད་མཐོ་རིམ་སློབ་གྲྭ་རེད་ད། སྔོན་མ་ང་ཚོ་ཀོ་ལེཇ་ག་དུས་ལ་ཅིག་ཁ་པར་འགྲོ་ད་ར་ན་ཅིག་ཞེ་པོ་དགའ་པོ་བྱེད་ཀྱི་ཡོད། ངའི་ཀོ་ལེཇ་སྐབས་སུ་ད་དཀོན་མཆོག་གསུམ། ང་ཀོ་ལེཇ་ཡོད་དུས་སྐབས་སུ་ངའི་ཁ་པར་གར་ད་དང་པོ་དེ་ནོ་ཀི་ཡ་ཅིག་ཡོད། ནོ་ཀི་ཡ་གི་ད་1100་ལས་ཆོག 1100་འདྲ་བོ་ཅིག་ཡོད། ད་འོ་འདི་མོ་ཌེལ་དེ་ཞུ་ཐིམ་རེད། འོ་འདི་རེད། ཨ་ནི་འདི་ཞུ་ལ་ནོ་ཀི་ཡ་གི་ཨེན་གེཇ་ལས་ཆོག་གེམ་ཟེར་ག་ཅིག་གེ་མིང་ག་ཅིག་ཕོན་འདྲ་ཅིག་རེད། འོ་འདི་འདྲ་འདྲ་ཅིག་ད་བི་ཌིའོ་གེམ་གྱི་རྩེ་ག་ཅིག་ཀོན་ཊོ་ལར་ཅིག་ཡོད། འོ་འདི་འདྲ་འདྲ་ཨེན་གེཇ་ཅིག་ལས་ཆོག་འོ་འདི་ཉོས་ཡིན་པ། ཨ་ནི་འདི་ཞུ་ལ་ཨ་ནི་ནོ་ཀི་ཡ་གི་སེ་ཀེན་ཧེན་མོ་བཱའིལ་ཅིག་ཉོས། ཀོ་མུ་ནི་ཀེ་ཊར་ལས་ཅིག་བི་ཛི་ནེས་མེན་དེ་འདྲས་འཁྱེར་འགྲོ་ཡ་ག་ཅིག་ད་ང་སོ་སོ་དབྱིངས་འདྲ་བྱོས་ར། འོ་འདི་གི་ཨ་ནི་ཉོས་ཡིན་པ། འོ་འདྲ་བྱས། ཨ་ནི་འདི་ཞུ་ལ་འོ་ནོ་ཀི་ཡ་གཅིག་ཉོས་ཡིན། སྒོ་ང་འདྲ་བོ་ད་མ་རེད། ཡིན་ནའི་སྒོ་ང་མཉམ་དུ་གཅིག་ཐོན་རེད་ཉི་མ། འོ་འདི་གཅིག་ཉོས་ཡིན་ནོ་ཀི་ཡ། འོ་འདི་གཅིག་ཉོས། འོ་འདི་ཨོ་སི་བཏང་སོང་། ཨ་ནི་འདི་ཞུ་ལ་ཨ་ནི་སེ་ཀེན་ཧེན་ག་ཅིག་ཡང་ཁ་པར་ཁ་ཤས་ཤིག་ཉོས་རེད། ཨེ་འདྲ་འདུག་ཅིག་ཡི་ཁ་པར་ཁྱད་མཚར་དེ་འདྲ་ཅིག་ལག་པ་འཆང་ཡ་གོ་སྐབས་རག་ན། अच्छा, ये iPhone 12 mini। ये iPhone SE से भी छोटा है साइज। ये iPhone SE है? ये SE है। SE से भी छोटा है ना? SE से भी छोटा है, लेकिन डिस्प्ले बड़ा है। ओके। इसका डिस्प्ले 4.7 इंचेस है, इसका 5.4 है। ये भी बहुत प्यारा लग रहा है। सबसे कॉम्पैक्ट और अच्छा साइज है। इसका रेट कितना है? ये 69,900। 16। iPhone 12 དང་ཨ་ནི་ iPhone mini གི་ཁྱད་པར་དེ་འདྲ་རེད་ཤག་ཆེ་ཆུང་གི། Mini cute है। འདུག་མི་ནི་སྙིང་རྗེ་པོ་འདུག་ད་ཡང་། ད་འདི་ནང་ལ་འདི་ཨོ་ཕར་རག་གི་རེད། ད་སྐོར་ད་ང་ཚོ་ཆེག་བྱེད་དགོས་རེད། अब इसमें देखो तो है ही नहीं ऑफर पहले। क्योंकि मैंने ये वो यूज़ कर लिया, एक फ्रेंड था उसके के लिए दिया था मैंने। Congratulations। अच्छा। देखिए, एक मंथ में एक ले सकता है ना। इस पे आगे लिखा था, "You are entitled for a cashback of 2000 on every credit card. It will be processed in customer account within 120 days from date of last transaction." ठीक है? अभी कितना कट हो गया आपका? अभी इस पे कटा है 84,900। 120 डेज में आपको कैशबैक आ जाएगा। अभी इसको ओपन करना है। यार, अनबॉक्सिंग शास्त्र, अनबॉक्सिंग शास्त्र। So congratulations to you for your all new iPhone 12. Thank you. Yeah, actually, this is for my youngest sister. Okay. So congratulations to her. Wow. So this is a beautiful device. It is. Just take off the front cover, so you can see the display. Wow. So this is a white color. And here are the accessories in the box. Yes, sir. The white is not actually, this is not a pure white. This is like light pink, actually, light. Light pink. Yeah. It's good for girls, you know. Yes, definitely. So it comes with the data cable, SIM eject tool, SIM eject tool. Apple logo. अब तो बहुत कंजूस हो गया, अब तो ज़्यादा ही कंजूस हो गया लग रहा है, एक ही लोगो दे रहे हैं। ད་འདི་ང་ལ་འདི་iConcept ནས་སླེབས་ཡིན། iConcept ཀང་ར་ལ་ར། ཨ་ནི་ང་ལ་འདི་སྒོར་མོ་6000་གི་ཨོ་ཕར་འདུག་ང་ཚོ་HDFC Bank གི་ར། འོ་འདི་བརྒྱུད་ནས་རག་རྒྱུ་རེད། ད་སྒོར་མོ་6000་འདི་ཨ་ནི་ང་རང་ལ་ད་ག་རེ་སེབ་བྱས་ནས་གཞན་པ་ཅ་ལག་གཞན་པ་ཉོ་ཡ་རོ། འོ་འདི། ठीक है। ओके। एक ना मैकबुक जो भेजी है, जो रिपेयर के लिए भेजी, उसके साथ एक ཡ་ད་iPhone འདི་རག་ཚར་སོང་། ཨ་ནི་ཡག་པོ་བྱུང་སོང་། སོ་སོ་ཨོ་ཕར་དང་འདི་ཚོ་ཡོད་རོ། ཕྱེད་ཆ་ཡག་པོ་རག་སོང་། ཨ་ནི་HDFC Credit Card འདི་ཡང་ཕན་ཐོགས་པོ་འོ་འདི་ཡག་པོ་འདུག་ད། ཅིག་ཅ་ལག་ག་རེ་ཉོས་ན་ཡང་ཅིག་ཆག་ཡང་རེ་ནས་མང་པོ་ཞེ་པོ་གཏོང་གི་འདུག HDFC Credit Card འདི་ལ་ཡིན་ད། མང་ཆེ་བ་འདི་མཐོང་སོང་། ད་ག་རེ་ཡག་པོ་ཟེར་ན་སྒོར་མོ་6000་ནང་ལ་ནི་ང་ཚོ་ལ་ད་སྒོར་མོ་6000་ཕྱེད་ཆ་རག་རྒྱུ་འདི་ལ་ང་ཚོ་གི་ནི་ད་གློག་ས་ཡས་ཀྱི་ནི་ད་ཨེ་ཌབ་ཊར་ཡོད་རོ། འོ་འདི་བྱས། ནི་ད་འདི་མཉམ་དུ་ནི་ང་ཚོ་ད་ཨེར་ཕོན་བྱས་རོ། ཨ་ནི་ད་སི་ཀི་རིན་གཱཌ་དང་ཀ་བར་ཡོད་ར། ཤུབས་དེ་ཚང་མ་ད་སྒོར་མོ་6000་ནང་ལྷོད་ལྷོད་རག་འདུག་རེད། འོ་བྱས་ནས་ཡར་མར་བྱས་ནས་ནི་ཅིག་དེ་ཕྱེད་ཆ་དེ་ཡག་པོ་འདུག་ངས་ད་ད་ཡིན་ད་གཞན་པ་ཚོང་ཁང་གཞན་པ་ལ་ལྟ་ཡིན་པ། ཚོང་ཁང་གཞན་པ་ལ་ནི་ད་ཕྱེད་ཆ་སྐོར་མི་འདུག་ད་གང་ཡིན་ཟེར་ན་དེ་དཔེ་དཀོན་པོ་རེད་ཤག་དེ་རིང་ཁ་སང་ཁ་པར་རེ་རུ་རག་གི་མི་འདུག iPhone་12་དེ་དཔེ་དཀོན་པོ་རེད་ཤག་ཨ་ནི་ད་རག་རྒྱུ་དེ་བས་ཞུར་དེ་དེ་རེད། ད་རྐང་གཅིག་མ་ཞིག་ལྷག་མི་འདུག་འོ་འདི་འདྲ་རེད་ཤག་ཨ་ནི་iPhone་11་འདི་ད་ཚང་མ་རྫོགས་ལ་སོང་། ད་ཕྱི་ལོགས་ནས་སླེབས་ཀྱི་མེད་པ་ཡིན་ན་ཅིག་ཡིན་ས་རེད། ཅིག་སླེབས་ཀྱི་ཡོད་ས་མ་རེད། འོ་འདི་གི་སི་ཊོག་ཉུང་ཉུང་འགྲོ་ཞིག་འདུག་ད་ང་ལས་ཀ་གཉིས་ཀ་གྲུབ་སོང་། ཨ་ནི་ང་ལ་ཅ་ལག་དགོས་དེ་དེ་རག་སོང་། སང་ཉིན་སང་ཉིན་མ་ལ་ཡང་ད་སྦག་སྦག་གི་སྒོ་དེ་གར་ཕྱེ། ལས་ཀ་གྲུབ་འགྲོ་གི་འདུག་ཡ་ཡ། ཨ་ནི་ད་ཆུ་ཚོད་5་དང་ཕྱེད་ཀ་འགྲོ་ཅིག་ཟིན་ཤག་རོ། ཨེ་འགྲོ་ཅིག་ད་དེ་ལས་པུ་མ་གི་ཤོ་རུམ་ཡག་པོ་ཞེ་པོ་ཅིག་ཕྱེ་ཤག་གསར་པ། ཕོར་ཊིས་མེ་ག་ས་རོ། རང་ཚོ་ནི་ཚང་མ་ཐུགས་ཅག་གནང་དགོས། ཚང་མ་ད་ཀོ་རོ་ན་བྷའི་རས་ཀྱི་ཨ་ནི་ན་ཚ་དེ་ནི་ཨ་ནི་གང་ཐུབ་ཐུབ་ཞིག་ད་གཟབ་གཟབ་གནང་རོགས་བྱེད། དེ་ཤེལ་སྒོ་གཙང་མ་གཙང་མ་མཐོང་གི་འདུག་ཤེལ་སྒོ་འདི་ཚོ་དཔེ་གཙང་མ་རེད་ཤག་ད་ཧང་སང་། ཡག་པོ་བྱུང་སོང་ད། ཤེལ་སྒོ་འདི་སྔོན་མ་ནས་ཚད་དེ་ད་ཡག་པོ་ཞིག་བྱུང་སོང་། ཨ་ནི་ཧེལ་མེཊ་གསར་པ་ཉོ་མ་དགོས་བྱས་སྒོར་མོ་200་ལ་རག་སོང་། གཞན་པ་ཡང་སྒོར་མོ་སྟོང་ཕྲག་གཉིས་གསུམ་ཙམ་བཏང་བ་གི་རོ་ཧེལ་མེཊ་ལ། ཨ་ནི་ཡག་པོ་བྱུང་སོང་། གཙང་མ་གཙང་མ་རེད་ཤག་ད། ད་ནག་ཁུང་ཆགས་འགྲོ་བྱེད་ཀྱི་འདུག་ད་ཕར་མགྱོགས་མགྱོགས་ཐོན་འགྲོ་ན་མ་ཤེས། གློག་ཡོད་མ་རེད་ད་ང་ལ། ལས་ཀ་ཡག་པོ་ཞིག་གྲུབ་སོང་དེ་རིང་། འོ་ནས་གཅིག་མ་ཡོང་ན་གཅིག་གྲུབ་སོང་ལ། ད་གློག་སྤར་ཡ་འགོ་བཙུགས་ཚར་སོང་ད་དེ། ད་གློག་སྤར་ཡ་འགོ་བཙུགས་ཚར་འདུག་ད། མི་གློག་མེད་འགྱོ་འགྲོ་དེ་ད། ཉེན་ཁ་ཆེན་པོ་རེད་ད་དེ་ཡིན། ཨ་ནི་ལགས་སོ། ཨ་ནི་དེ་རིང་གི་ཨ་ནི་ཝི་ལོག་དེ་འདི་ལ་མཚམས་བཞག་ཡིན། ཨ་ནི་ངེད་ཀྱི་ཨ་ནི་བརྙན་ཐུང་དེ་ཨ་ནི་རང་ཚོ་གནང་བ་འདོད་ན་ཡིན་གཅིག་མིན་གཅིག་ལའིཀ་དང་ཤེར། ཨ་ནི་སབ་སི་ཀ་རའིབ་བྱས་མེད་ན་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་བྱེད་རོགས་བྱེད། ངེད་ཀྱི་ཆེ་ནལ་དེ་ཨ་ནི་ཨ་ནི་